ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ། དེ་ནས་ཁ་སང་ང་ཚོ་ཉི་མ་ཁ་ཤས་ཅིག་གི་སྔོན་ལ་ཚོད་ལྟ་བྱས་ནས། བོད་བཙན་པོའི་བློན་པོའི་ཁྱིམ་རྒྱུད་ཆེ་ཤོས་སྦས་སྟག་སྣ་ཅན་ཁོ་ཚོ་གི་སྐོར་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་རེད། དེ་ཞུ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་གཅིག་ནི་བརྡ་འཕྲིན་གསར་པ་དེ་ཚོད་ལྟ་བྱེད་ཡ། གཉིས་པ་དེ་ང་ཚོ་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ལ་མང་ཆེ་བ་དེ་རྒྱལ་པོ་དེ་ཚོ་གི་བྱས་རྗེས་དང་དང་ནས་ཤེས། དེ་ནས་མར་བློན་པོ་ནང་ལ་ཡོང་བ་ཡིན་ན་ཡང་མགར་དང་ཐོན་མི་ལ་སོགས་པ་ཁ་ཤས་ཅིག་མ་གཏོགས་ཀྱི་ཞེ་དྲག་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་ང་ཚོས་བློན་པོ་ཆེ་ཡ་དང་ཁྱིམ་རྒྱུད་ཆེ་ཡ་དེ་ཚོ་ཏོག་ཙམ་ཤེས་པ་ཡིན་ན་ཡང་། བོད་བཙན་པོའི་རྒྱལ་རབས་དེ་ཕྱོགས་ཡོངས་ནས་ལྟ་སྟངས་ལ་མ་འདྲ་བ་འདྲ་བོ་ཅིག་ཡོང་ས་རེད་བསམ་ནས་ཏོག་ཙམ་ཞུ་བ་རེད། ད་ཐོག་མར་དེ་མགར་གྱི་སྐོར་ནས་ཅིག་ཞུ་དགོས་ནོ་བསམ་སྟེ། མགར་གྱི་སྐོར་ད་ཤེས་མཁན་དང་ཞིབ་འཇུག་བྱེད་མཁན་དང་། མགར་ལ་བདག་པོ་རྒྱག་མཁན་མང་པོ་ཞིག་འདུག་ཨ། ཤ་ཚ་ཁོ་སྦས་སྟག་སྣ་ཅན་གྱི་མཐོང་ཆུང་འདྲ་བྱེད་བརྙས་བཅོས་འདྲ་བྱེད་ཞེ་དྲག་ཤེས་མཁན་མེད་ཡིན་ཙང་། ད་ཁ་སང་ང་ཚོ་ཐོག་མར་དེ་སྦས་སྟག་སྣ་ཅན་ནས་འགོ་བཙུགས་ནས་མར་ཞུ་བ་རེད། དེ་སྒྲ་སྐྱོ་ཚ་དེ་མར་ཅིག་ཉན་ཡོང་དུས་ད་ཏོག་ཙམ་ཁ་ནོར་བསྡད་ཡ་དང་འཁྲུག་བསྡད་ཡ་དེ་འདྲས་བྱུང་ཡོད་ས་རེད། ཡིན་ན་ཡང་སྐྱོན་ཆེ་ཙམ་གང་ཡང་མི་འདུག་བསམ་སོང་། ང་ཚོ་གཙོ་བོ་དེ་གོང་དུ་ཞུས་པ་ནང་བཞིན་གྱི་དམིགས་ཡུལ་གཞན་པ་ཅིག་སྤྱི་ཁོག་གི་སྒྲོམ་འདྲ་བོ་ཅིག་ཚུར་ཁོང་དུ་ཆུད་ཡག་ཆེད་དུ་ཡིན་དུས། རྩ་དོན་མ་དེ་གྲངས་ཀ་གཅིག་གཉིས་ཡར་མར་ཏོག་ཙམ་འཁྲུག་ཡ་ལ་ཁྱད་པར་ཆེ་ཡ་ད་གང་ཡང་མི་འདུག་སྟེ། ཁ་སང་ངས་གཅིག་ག་རེ་ནོར་ཤག་ཟེར་ན། སྲོང་བཙན་སྒམ་པོའི་སྐབས་ཀྱི་ཁོལ་དང་ཁོལ་དཔོན་གཉིས་དེ་མང་ཉུང་ཁྱད་པར་ཡོད་རེད་བ། དེ་གཉིས་གཅིག་འདྲ་བོ་ལབ་ནས་འཁྲུག་འཁྲུག་བྱས་ཡོད་ས་རེད་བསམ། ཁོལ་ཆེན་པོ་དྲུག་རེད་བ། ཁོལ་དཔོན་ལྔ་ཡོད་རེད། ངས་ཁ་སང་ལབ་ཡ་དེ་དེ་རེད། སྲོང་བཙན་སྒམ་པོའི་སྐབས་སུ་ཁོལ་དཔོན་ལྔ་ཡོད་པ་གང་ཞིག་ལ། གཉའ་ཁྲི་བཙན་པོའི་སྐབས་སུ་ཡང་ཁོལ་དཔོན་ཡོད་རེད། ད་ལྔ་མེད་པ་རེད་མ་གཏོགས་གཉིས་ཡོད་རེད། སྲོང་བཙན་སྒམ་པོའི་སྐབས་སུ་རྒོད་ཀྱི་སྟོང་སྡེ་64ཡོད་པ་ནང་བཞིན་གྱི་གཉའ་ཁྲི་བཙན་པོའི་སྐབས་སུ་ཡང་རྒོད་ཀྱི་སྟོང་སྡེ་40རྩ་ཡ་ཙམ་ཅིག་ཡོད་རེད། དེ་ག་ནང་བཞིན་ཁྲོམ་ཁ་བརྒྱད་དང་སོ་ཁ་བརྒྱད་ལ་སོགས་པ་དེ་ཚོ་གི་དམག་གྲ་དེ་གའི་འགྲོ་སྟངས་དང་ཚང་མ་དེ། ཆེ་ཆུང་འདྲ་བོ་ཅིག་དང་གྲ་རྒྱས་ལོས་འདྲ་བོ་ཅིག་རེད་མ་གཏོགས། ཡོད་རེད། གཉའ་ཁྲི་བཙན་པོའི་སྐབས་ནས། ད་དེ་ངས་ཕར་འཁྲུལ་བ་རེད་བ། དེ་འཁྲུལ་དུས། ཏོག་ཙམ་ཁོ་དེ་ངས་གྲངས་ཀ་འདྲ་བོ་འཁྲུག་བསྡད་ས་རེད་བསམ་སོང་། འཁྲུལ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ། གཅིག་ནི་ཁོ་དེ་འབྲེལ་བ་ཅིག་ཆགས་ཡོང་རེད། གཉིས་ནི། མ་འཁྲུལ་ན་ཡང་འགྲིག་ད་འགྲིག་གི་རེད་དེ། ཏོག་ཙམ་ལབ་མི་དགོས་ཡ་དེ་ག་རེ་ཟེར་ན། ད་ང་ཚོ་མང་པོ་ཅིག་གིས་བོད་བཙན་པོའི་རྒྱལ་རབས་དེ་སྲོང་བཙན་སྒམ་པོ་ནས་མར་བརྩིས་བསྡད་ཀྱི་མ་གཏོགས། དེ་ཡན་ཆད་དེ་ག་གེ་མེད་པའི་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་ལ་ངོས་འཛིན་བཟོ་ཡོང་དུས། ང་ཚོ་བོད་ཀྱི་རྒྱལ་རབས་དེ་མར་ཞེ་པོ་ཐུང་རུ་འགྲོ་གི་ཡོད་རེད་བ། མི་གཞན་པ་ཡིན་ན་ད་ཁོ་ཡར་ག་ཚོད་ཡིན་ན་རིང་རུ་བཏང་གི་ཡོད་རེད་བ། བཏང་ས་མེད་ན་ཨུ་ཚུགས་རྒྱག་ཐབས་ཤེས་གང་དྲག་གིས་ཐབས་གང་ཤེས་ཀྱིས་འཕེལ་རུ་འགྱུར་མིན་པའི་རྣམ་པ་བཅུ་པའི་ཉིན་མཚན་ཟླ་བ་ཞུ་ཟེར་གྱི་ཡོད་རེད། དེ་ནང་བཞིན་བྱེད་ཀྱི་ཡོད་རེད། ད་ང་རང་ཚོ་གི་མི་གི་རིང་རུ་བཏང་གི་འདུག་ཟེར་ནས་ཁོ་གཞི་ཁྱོན་ནས་མེད་པ་གི་སྐྱག་རྫུན་བཤད་ནས་རིང་རུ་བཏང་ཡ་དེ་འདྲའི་གང་ཡང་ཡོད་མ་རེད། ལོ་རྒྱུས་ནང་ལོགས་ལ། ད་ལྟ་བསྡད་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་ལོ་རྒྱུས་ཀྱི་ཐོག་ལ་སིལ་སིལ་ཐིང་ཐིང་འཁོད་དེ་ཡོད་རེད་བ། ལོ་རྒྱུས་ཡིག་ཆ་ནང་ལོགས་ལ་གཉའ་ཁྲི་བཙན་པོའི་སྐབས་སུ་དེ་འདྲ་ཡོད་བ། བྱས་ཙང་དེ་ངས་ཏོག་ཙམ་ཁྱད་པར་འདྲ་ཡོད་ན་བསམ་འཁྲུལ་དུས་ལམ་འགྲོ་རྒྱུག་མི་འདུག་བ། སྦས་ཀྱི་ཁྱིམ་རྒྱུད་འདི་བཤད་དུས་ད་ཡ་མཚན་འདྲ་བོ་གཅིག་གཉིས་ཀྱི་ཡ་སྣོན་པ་རྒྱག་ཡིན་ན། ད་མང་པོ་ཞུ་དགོས་ཀྱི་ཡོད་མ། ཚང་མ་ཞུ་ཐུབ་མ་རེད། ཁ་སང་ང་ཚོ་སྦས་སྟག་སྒྲ་ཁོང་ལ་ཟེར་གྱི་བཤད་ཡིན་པ། ཁོ་གིས་བོད་བྱང་ཕྱོགས་ལ་དམག་རྒྱབ་ས་ཅིག་ཡོད་རེད། སྐབས་དེ་དུས་ད་ཐང་རྒྱལ་རབས་འདི་སྔ་ནང་དར་བའི་སྐབས་རེད། ད་ལམ་བརྒྱུད་ནས་ཨ་རབ་དང་ཡོ་རོབ་ཕྱོགས་ལ་ཞུ་ཚོང་རྒྱག་གི་ཡོད་ས་རེད། བར་བཅས་ལ་ལམ་འགག་གི་ཡོད་ན། ཆུ་རུད་རྒྱག་གི་ཡོད་ན། གངས་རྒྱག་གི་ཡོད་ན། ད་གོས་ཆེན་མང་པོ་ཅིག་ད་ལྟ་ཏུན་ཧོང་དང་ཤིན་ཅང་གི་རྒྱུད་དེར་འགག་བསྡད་ཡོད་ཟེར་བ། ཕུང་གསོག་ཐེབས་ནས་ཕར་འགྲོ་མ་ཐུབ་ནས། དེ་ལྟར་སྟག་སྒྲ་ཁོང་ལ་ཁོ་ཚོས་ཞང་གྲུ་གུ་གེ་སར་ལ་དམག་བརྒྱབ་ནས་ནི་ཡར་འགྲོ་ཡོང་དུས། དེ་ཚོ་ཚང་མ་དེ་འཕྲོག་འདུག་བ། ད་གོས་ཆེན་དེ་ཚོ་འཕྲོག་ནས་མར་འཁྱེར་ཡོང་ནས། ཨ་ནི་བོད་ཀྱི་མི་དཀྱུས་མ་ཡན་ཆད་ལ་བགོ་བཤའ་བརྒྱབ་ནས། ད་བོད་མི་སྤྲང་པོ་འདྲ་བོ་ཡོད་ན་དེ་དུས་ཡོད་ཡོད་རྒྱུ་རེད་བ། མི་ཚེ་ཞེ་པོ་ཡིན་ཟེར་གྱི་ཡོད་རེད། ད་སྐབས་དེ་དུས་ཚང་མ་དེ་ལོངས་སྤྱོད་ལྷ་དང་མཉམ་ཟེར་ཡོད་རེད་བ། ད་ད་ལྟ་སྤྲང་པོ་དེ་ཚོ་ཡན་ཆད་ཀྱིས་ད་གོས་ཆེན་གྱི་ཕྱུ་པ་དེ་ཚོ་གོན་ནས་ད་གོན་མ་ཤེས་བྲོས་ནས་བར་སྐོར་ནང་ལ། ཨོ་དེ་གས་ལ་འགྲོ་བསྡད་ཡག་གི་དུས་ཚོད་ཅིག་བྱུང་བ་རེད། ད་སྟག་སྒྲ་ཁོང་ལ་དམག་བརྒྱབ་ནས། ཨོ་དེ་ཁྱབ་ཚ་བོ་འདྲ་བོ་ཅིག་ཡོད་རེད། ད་དེ་ནས་དེང་སང་གི་བཤད་སྟངས་ནང་བཞིན་གྱི་ཟིན་ཐོ་གསར་པ་དང་དེ་ཅིག་ཟེར་གྱི་ཡོད་རེད་བ། ད་ཨང་དང་པོ་དང་ག་རེ་ཡིན་ན་སྔོན་མ་དང་དེ་འདྲའི་གི་སྐད་ཆ་བཤད་ཡོང་དུས། ང་ཚོ་བོད་ཀྱི་རབ་བྱུང་གི་ཐོག་མ་དེ་སྦས་ཀྱི་ཁྱིམ་རྒྱུད་ཀྱི་སྦ་རཏྣ་ཟེར་དེ་ཡིན་ཟེར། རབ་ཏུ་བྱུང་བ་བོད་པ་ནང་ལོགས་ནས་ཐོག་མ་དེ་སྦ་རཏྣ་ཡིན་ཟེར་བ། སྦ་ཁོ་རང་མིང་དེ་ག་རེ་ཡེ་ཤེས་ག་རེ་ནི་ཁྱིམ་ག་རེ་ནི་གཅིག་རེད། ད་སྦ་གསལ་སྣང་ཡིན་ན་ང་དེ་ཏན་ཏན་མེད། དེ་ད་ཁོ་ཐོག་མ་ཡིན་ཚེ་བཙན་པོའི་རཏྣ་ཟེར་མིང་བཏགས་པ་རེད། རཏྣ་ཟེར་ན་རིན་པོ་ཆེ་རེད་བ། ཡོངས་གྲགས་ལ་སྦ་རཏྣ་ཟེར་གི་རེད་བ། ད་དེ་བོད་ཀྱི་རབ་བྱུང་གི་ཐོག་མ་ཨང་དང་པོ་ཡིན་ཚེ་ཡང་ཁོ་དམིགས་བསལ་གྱི་ཅིག་འདུག་བ། དེ་ཁ་སང་ཞུས་ཡོད་ན་མེད་ན་ཆ་མི་འདུག་ད་དེ་རིང་ང་ཚོ་སྦས་ཀྱི་ཁྱིམ་རྒྱུད་ཆེན་པོ་དེ་དང་དོ་མཉམ་པ། དེ་དང་འགྲན་ཐུབ་པ། ར་བདའ་ནས་ཕ་ག་ཚུ་ག་བྱས་ནས་འགྲོ་བསྡད་མཁན་གྱི་ད་ཁྱིམ་རྒྱུད་ཁ་ཤས་མ་གཏོགས་ཡོད་མ་རེད། ཉུང་ཉུང་ཞེ་དྲག་རེད། དེའི་ནང་ལོགས་ནས་ད་ང་ཚོ་གཅིག་འབྲོག་ཁྱིམ་རྒྱུད་དེ་རེད། དེ་ངོ་སྤྲོད་འདྲ་བལྟས་ཚེ་ཞུ་བ་ཡིན་ན། འབྲོག་ཟེར་ཡས་དེ་ལོ་རྒྱུས་ཀྱི་རྒྱང་རིང་ཐུང་འདྲ་བཤད་དགོས་ན་སྦས་ལས་ཞེ་དྲག་གི་རྒྱང་རིང་བ་ཡོད་རེད། སྲིད་བློན་མི་རབས་འདྲ་བ་བརྩི་ཡ་ཡིན་ན་སྦས་ཀྱི་ཕྱེད་ཀ་ལ་སླེབས་ཀྱི་མ་རེད། སྦས་ཀྱི་སྲིད་བློན་མི་རབས་བདུན་ཙམ་ཅིག་ཁ་སང་ང་ཚོ་གྲངས་ཀ་རྒྱག་ཡིན་པ། འབྲོག་གི་ད་ལྟ་མི་རབས་དེ་གསུམ་མ་གཏོགས་བྱུང་ཡོད་མ་རེད་སྲིད་བློན། ཡིན་ན་དེ་ངན་པ་ཤ་སྟག་བྱུང་ཡོད་ད། ད་སྦས་ལས་མེད་པའི་ཁོ་ཚོ་གི་ཁྱད་ཆོས་འདྲ་བོ་གཅིག་དབང་ཤུགས་ཀྱི་འབྱུང་ཁུངས་འདྲ་བོ་གཅིག་ག་རེ་ཟེར་ན། འབྲོག་གི་ཁྱིམ་རྒྱུད་ནས་བཙུན་མོ་སྟོབས་ནག་ཅིག་ཡོང་གི་ཡོད་རེད། བཙན་པོའི་བཙུན་མོ། བོད་བཙན་པོའི་བཙུན་མོ་ལ་མི་ཚང་གཅིག་གི་ནང་ལོགས་ནས་ད་འབྲོག་མི་ཚང་ལས་བཙུན་མོ་མང་ཙམ་ཁྱོན་ནས་ཡོང་མྱོང་མེད་རེད་བ། ང་ཚོ་ནོར་བུ་གི་འབྱུང་ཁུངས་རྒྱ་མཚོ་རེད་ཟེར་བ་ནང་བཞིན་བོད་བཙན་པོའི་བཙུན་མོའི་འབྱུང་ཁུངས་དེ་ཕལ་ཆེར་འབྲོག་ཡིན་པའི་བཟོ་འདྲ་བ། འབྲོག་གི་བཙུན་མོ་ལྔ་ཡིན་ན་གཅིག་ཡོད་ད། ལྔ་ཡིན་ན་བཞི་ཡིན་ན་གཅིག་རེད། ད་གང་ལྟར་མང་ཤོས་ཁོ་རང་ཚོ་རེད། བཙུན་མོ་དེ་ཚོ་ཡང་བཙུན་མོ་དེ་ག་ཙམ་མ་ཡིན་པ། བཙུན་མོ་ངན་པ་དེ་འདྲ་བྱུང་འདུག་བ། དཔེར་ན་འབྲོ་བཟའ་ཁྲི་མ་ལོད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། བོད་ཀྱི་བཙུན་མོའི་ནང་ལོགས་ནས་ད་བཙུན་མོ་ག་ཚོད་ཅིག་བྱུང་ཡོད་ན་ཡང་རྒྱ་བཟའ་བལ་བཟའ་དང་བཅས་པ་ད་བོད་མོན་མི་ཉག་དང་བཅས་པ་གི་ཞང་ཞུང་དང་བཅས་པ་གི་ནང་ན་སུ་ཡོད་རེད་བ་བཙུན་མོ། ཚང་མའི་ནང་ལོགས་ནས་ད་འབྲོ་བཟའ་ཁྲི་མ་ལོད་ཟེར་ཚེ་དུས། སྐད་སྒྲ་སྟོང་སང་ཁྱབ་བརྡལ་དེ་འདྲ་ཅིག་རེད་འདུག་གོ། བོད་བཙན་པོའི་ཆབ་སྲིད་ཀྱི་ནང་ལོགས་ལ་ད་དཔེ་ཁ་ལོ་བསྒྱུར་ནས་རྒྱལ་པོ་ཟེར་སྐོར་གྱི་རྒྱལ་མོ་ཟེར་སྐོར་དེ་དེ་འདྲའི་བྱེད་མྱོང་མཁན་ལོ་མང་པོ་ལ་ཁ་ལོ་བསྒྱུར་ཐུབ་མཁན་རྒྱ་ནག་ཐང་གི་འུ་ཙི་ཐང་ནང་བཞིན་གྱི་ད་དེ་འདྲ་བྱུང་འདུག་ཞེ་དྲག་སྐད་གྲགས་ཆེན་པོ་རེད། དེ་ནས་ཡང་ལོ་རྒྱུས་རིང་མོ་འདྲ་དེད་དགོས་པ་ཡིན་ན། སྲོང་བཙན་སྒམ་པོའི་སྔོན་སྔོན་ནས་དཔའ་བོའི་དཔའ་བོ་དཔའ་བོའི་དཔའ་བོ། འབྲོང་གཉིས་ལྡེ་རུ་ཁྲི་གཉིས་གཟུགས་མཛེས་སུ་ཡིན་ན་ད་དེ་བ་ནས་འབྲོག་འདི་བོད་བཙན་པོའི་གི་ཁྱིམ་རྒྱུད་ནང་སླེབས་བསྡད་རེད། བཙུན་མོ་སླེབས་ནས། སྐབས་དེ་དུས་གཞན་དག་ཕྱི་གི་རུས་རྒྱུད་ཆེ་དེ་ཚོ་ཕལ་ཆེར་སླེབས་ཡོད་མ་རེད། དེ་སྔོན་གྱི་བོད་ཀྱི་ལོ་རྒྱུས་ནང་བལྟས་ཡ་ཡིན་ན། སྐྱ་བོ་དེ་ཚོ་བཙུན་མོ་མང་ཆེ་ལྷ་དང་ཀླུ་རེད་ནོ་མ་རེད་ཟེར་བའི་བཟོ་འདྲ་དེ་འདྲ་ཡོད་རེད་བ། དེ་ལྟར་སྐབས་དེ་དུས་ནས་བོད་བཙན་པོའི་གི་ཕོ་བྲང་ནང་ལོགས་ལ་འབྲོག་གི་ཁྱིམ་རྒྱུད་དེ་གོམ་པ་བརྒྱབ་ནས་ཞབས་བྲོ་བརྒྱབ་བསྡད་ཀྱི་ཡོད་རེད། ཕོ་བྲང་ནང་ལོགས་ལ་པོ་ཏ་ལ་གི་ཕོ་བྲང་ སྲིད་ཞི་ཕུན་ཚོགས། སྲིད་ཞི་ཕུན་ཚོགས་ཤར་ནུབ་གཉིས་ཡོད་ར། ཨོ་དེ་ཚོ་ནང་ལ་ཕལ་ཆེར་ཞབས་བྲོ་བལྟ་ཡོད་ཀྱི་རེད་བསམ་གི་འདུག་ཨོ་རེད། སྐབས་དེ་དུས་པོ་ཏ་ལ་ཡོད་མ་རེད་བ་ཡ། དེ་ཡང་མགོ་ལོག་རྩིས་འགྲོ་བྱེད་འདུག་ད། གང་ལྟར་སྐབས་དེ་དུས་ནས་འབྲོག་ཁྱིམ་རྒྱུད་དེ་བོད་བཙན་པོ་དང་འབྲེལ་བ་ཡོད་བསྡད་མཁན་ཅིག་རེད། ད་དེ་ནས་སྲོང་བཙན་སྒམ་པོ་གི་བུ་ཡིན་ཤུགས་ཡོད་ན་བོད་ཀྱི་བུ་ཡིན་ཤུགས་ཡོད་ན་མང་སྲོང་མང་བཙན་ཟེར་དེ་གི་མནའ་མ་དེ་ད་ལྟ་བཤད་དེ་འབྲོག་བཟའ་ཁྲི་མ་ལོད་རེད་བ། ད་ཁོ་ཚོ་གཙོ་བོ་འདྲ་དེ་ནས་འགོ་བཙུགས་ཡོང་གི་ཡོད་རེད། འབྲོག་བཟའ་ཁྲི་མ་ལོད་ཟེར་དེ་གི་ཁོ་རང་གི་ཁྱོ་ག་ཟེར་གི་མ་རེད། ད་བཙན་པོ་མང་སྲོང་མང་བཙན་སྐུ་གྲོངས་པ་དང་མོ་རང་གི་སྲས་མོ་འདུས་སྲོང་མང་པོ་གི་རླུང་ནག་འཕྲུལ་གྱི་རྒྱལ་པོ་ཡ་ཆེན་པོ་ཆགས་ཆགས་ཀྱི་བར་དུ་དང་དེ་གི་རྗེས་ནས་ཀྱང་ད་ཆབ་སྲིད་ཀྱི་ཐོག་ལ་དཔེ་མི་སྲིད་དབང་ཤུགས་ཆེན་པོ་རེད་ཟེར་གི་ཡོད་རེད། ཁོ་རང་ཚོ་སྐད་གྲགས་ཆེན་པོ་ཡོང་ཡག་གི་རྒྱུ་མཚན་འདྲ་བོ་གཅིག་ཡང་དེ་ཆགས་ཀྱི་ཡོད་རེད་ད། བློན་པོ་མགར་ཟེར་ནས་ད་སྐད་གྲགས་ས་གི་ཡང་མཁན་དེ་གི་ཁྱིམ་རྒྱུད་དེ་ཁོ་ཚོས་རྩ་མེད་བཟོས་རེད་བ། དེ་ལྟར་བློན་པོ་མགར་ཁོ་རང་སྐད་གྲགས་ཆེ་ཐེག་གི་དབང་ཤུགས་ཆེ་ཐེག་གི་ཁོ་དབང་ཐང་འདྲ་དེ་ཆེ་ཐག་ཆོད་དུས་དེ་རྩ་མེད་བཟོ་ཐུབ་མཁན་གྱི་མི་དེ་ད་དེ་ལས་སྐད་གྲགས་ཆེར་འགྲོ་གི་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་ཀྱང་ཁོ་ཚོ་སྐད་གྲགས་ཆེན་པོ་ཆགས་ཡོད་རེད། སྤྱིར་བཏང་མོ་རང་གི་བུ་དེ་ཞེ་དྲག་གི་ཕྱི་ཕྱོགས་ལ་དམག་བརྒྱབ་ཡོད་ད་སྐད་གྲགས་ཆེན་པོ། ལྷག་པར་དུ་དྲག་རྩལ་གྱི་ཐོག་ལ་ཞེ་པོ་ཡོད་ཡིན་ཟེར་བ། མདའ་འདི་མདོངས་སུ་དེ་ཚོ་བསྐོར་ཡོང་དུས་རྫུ་འཕྲུལ་སྟོན་དེ་བཟོ་འདྲ། རྟ་དེ་ཚོ་བལྟ་ཡོང་དུས་ཀྱི་རླུང་ནག་འཚུབ་དེ་བཟོ་འདྲ། ད་ཞེ་པོ་ཅིག་ཡོད་རེད། ཁོ་ཚོ་ཞེ་པོ་སྦྱངས་ཡོད་རེད་བ། མ་སྦྱངས་པ་ཡིན་ན་མགར་རྩ་མེད་བཟོ་དགོས་ཡ་དེ་བཟོ་ཐུབ་མེད་ཡིན་ཙང་དུས་ཁོ་རང་ཚོ་གི་དྲག་རྩལ་སྦྱངས་ཡ་དང་ཨ་ནི་བོད་ཀྱི་མཐའ་དབུས་མེད་ནས་དྲག་རྩལ་མཁས་ཤོས་དེ་ཚོ། རྩ་བ་ཅི་མི་བདུན་ཟེར་དེ་ཚོ་དེ་ཡར་བསྐོང་ནས་ཁོ་ཚོ་མནའ་ཤ་འདྲེན་ནས་དེ་ཞེ་པོ་ལོ་མང་པོ་གྲ་སྒྲིག་བྱས། སྐད་གྲགས་ཆེན་པོ་གཅིག་ཡོང་ཡ་འདྲ་བ་དེ་ཕལ་ཆེར་དེ་འདྲ་གི་རེད། ད་གང་ལྟར་ཁྲི་མ་ལོད་ཟེར་དེ་ཞེ་པོ་ཅིག་བྱུང་། དེ་ནས་བཟུང་སྟེ་ད་ཁོ་རང་ཚོ་རྐང་པ་འདྲ་བརྟན་པོ་བཙུགས་རེད་བ། དེ་གི་རྗེས་ལ་འབྲོག་བཙུན་མོ་མང་པོ་བྱུང་ཡོད་རེད་དེ། ད་ཕྱི་ནས་མར་ཡོང་བ་ཡིན་ན། ཁྲི་རལ་པ་ཅན་དང་གླང་དར་མ་གཉིས་ཀ་གི་ཨ་མ་དེ་ཡང་འབྲོག་རེད་བ། སད་ན་ལེགས་ཀྱི་བཙུན་མོ། སྲོང་བཙན་སྒམ་པོའི་བུ་སད་ན་ལེགས་འཇང་ཡོན་ཟེར་གྱི་ཡོད་རེད་བ། འོ་དེ་གི་བཙུན་མོ་དེ་འབྲོག་ཡིན་དུས་དེ་གི་བུ་དེ་ཚོ་དེ་གླང་དར་མ་ཁོ་ཚོ་རེད་བ། དེ་ལྟར་དེ་འདྲའི་གི་ཆ་ནས་བཙུན་མོ་གི་ཐོག་ནས་ད་ཁོ་ཚོ་གི་ཁྱིམ་རྒྱུད་དེ་དབང་ཆ་ཆེན་པོ་ཞིག་ཆགས་དགོས། ཁོ་ཚོའི་དབང་ཤུགས་ཀྱི་འབྱུང་ཁུངས་གཙོ་བོ་དེ་བུ་མོ་དེ་ཚོ་ཆགས་ཡོད། ད་བཙུན་མོ་བཏང་། ད་གཉིས་པ་དེ་སྲིད་བློན་རེད། ཁ་སང་སྦས་བཤད་པ་ནང་བཞིན་ཁོ་ཚོ་སྲིད་བློན་མི་རབས་གསུམ་བྱུང་རེད་བ། དང་པོ་དེ་ཕལ་ཆེར་དེ་ཁྲི་སྲོང་ལྡེ་བཙན་གྱི་པ་ཕ་མེས་ཨག་ཚོམ་སྐབས་སུ། རྒྱུ་ངན་དེ་ལ་འབྲོ་ཁྱུང་བཟང་ཡིན་ན་ཅིག་ཟེར་གྱི་ཡོད་རེད། དེ་གི་ལོ་མང་པོ་ལ་སྲིད་བློན་བྱས་ནས་ཞེ་དྲག་སྐད་གྲགས་ཆེན་པོ་བྱུང་ཡོད་ས་རེད། ད་དེ་གི་རྗེས་སུ་འབྲོ་ཁྲི་ཟུར་རམ་ཤག་དང་། དེ་ནས་འབྲོ་ཁྲི་སུམ་བརྒྱ་ག་རེ་ནས་ཅིག་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་ནས་འབྲོ་ཁྲི་སུམ་བརྒྱ་ཟེར་ཡ་དེ་སྐད་གྲགས་ཆེ་ཤོས་ཡིན་ས་རེད། དེ་ཕལ་ཆེར་མངའ་བདག་ཁྲི་རལ་སྐབས་སུ་རེད། དེ་རྒྱ་གི་ལོ་རྒྱུས་དང་འདི་འདྲའི་ནང་ལོགས་མང་པོ་འཁོད་ཀྱི་འདུག་བ། ད་ལྟ་བཀའ་གཙིགས་ཀྱི་རྡོ་རིང་དེ་ཚོ་ནང་ལོགས་དུ་ད་དེ་ཡི་སྐོར་དུ་བ་ལས་ཁོ་དཔེ་དབང་ཐང་ཆེ་བའི་སྐབས་འདྲ་བ་ཅིག་རེད་ཤག་དེ་ཚོ་དེ་ད་ཤེས་མ་དགོས་པ་ཅིག་སྲིད་བློན་གྱི་རིམ་པ་རེད་བ། ཕོ་བྲང་ནང་ལོགས་བཙུན་མོའི་གི་རིམ་པ་བྱས། ད་དེ་ཚད་གི་མ་རེད། ཡང་ཁོ་ཚོ་གི་སྟོབས་ཤུགས་ཀྱི་འབྱུང་ཁུངས་གཞན་པ་ཡོད་རེད། ག་རེ་ཡོད་རེད་ཟེར་ན། ཁ་སང་སྦས་བཤད་པ་ནང་བཞིན་དམག་དཔུང་གི་སྟོབས་ཤུགས་ཡོད་རེད། དམག་དཔུང་གི་སྟོབས་ཤུགས་དེ་སྦས་དེ་ཁོ་གཉིས་འདྲ་འདྲ་འདྲ་རེད། ད་སྦས་དེ་ཁ་ཐག་ཉེ་དབུས་ཀྱི་དེ་རེད། དེར་མ་གཏོགས་ཀྱི། འབྲོ་རྒྱལ་མཚན་སེང་གེ་ཟེར་དེ། སྲིད་བློན་དེ་འདྲའི་རིམ་པ་གས་མ་རེད། ད་ཁོ་རང་ཚོ་སྤུན་ཀྱག་ཡིན་རྒྱུ་རེད། ཁྱིམ་རྒྱུད་ཀྱི་རེད། ཁོ་གཙང་རུ་ལག་གི་དམག་དཔོན་ཆེན་མོ་བསྐོ་བཞག་བཟོས་རེད་བ། ད་དེ་ཕལ་ཆེར་ཁྲི་སྲོང་ལྡེ་བཙན་གཡས་སྐོར་དུ་ཅིག་མེད་འགྲོ་བསམ་གི་འདུག་ང་ཏན་ཏན་ཤོད་མི་འདུག་དེའི་ཁ་ནས་ཁོ་གི་དམག་རྒྱག་རྒྱུ་སྐད་གྲགས་ཤིག་བཞག་པ་ཡིན་ཙང་དཔའ་མཚན་ལ་སྟག་སྟོད་སྟག་སྨད་དང་གཟིག་གི་པགས་པ་དང་དེ་འདྲ་སྤྲད་གི་རེད་ཟེར་ཁ་སང་ཞུས་ཡིན་པ། གཟིག་གི་པགས་པ་གི་ཕྱུ་པ་དེ་འདྲ། ད་དེ་ལས་ལྷག་ཙམ་ཅིག་མ་སྤྲད་ན་ཡོང་གི་མི་འདུག་ཟེར་དུས་གཞན་སྤྲད་ཡ་གང་མེད་དུས། བོད་བཙན་པོའི་བང་མཛོད་ཀྱི་ནང་ལོགས་ལ་སེང་གེ་གི་པགས་པ་གཉིས་ཡོད་ཟེར་བ། འོ་དེ་གི་ཕྱུ་པ་བཟོས་ནས་རྔན་པ་སྤྲད་པ་རེད། ད་དེ་གཞན་དག་སུ་གཅིག་མེད་པ་ཡིན་ཙང་ཁོ་ཚོས་སྐད་གྲགས་ཞེ་པོ་བརྩིས་ནས་ངོམ་སོ་རྒྱག་གི་ཡོད་རེད། བློན་པོ་ཆེ་དགུ་རིང་དང་10་ཟེར་ནས་བཤད་ཡོང་དུས་ཆེ་དགུ་གི་ནང་ལོགས་ནས་ཁོ་ཚོས་ཀྱི་ཆེ་བ་གཅིག་དེ་བགྲང་དགོས་པ་འགྲོ། ཁོ་གཙང་རུ་ལག་གི་དམག་དཔོན་ཆེན་པོ་བསྐོས་པ་ཡིན་ཙང་ཁོ་གི་འོག་ལ་དམག་འབུམ་གསུམ་ལྷག་ཙམ་ཡོད་རེད། དེ་ཚོ་དེ་འདྲའི་གི་དམག་དབང་གིས་ཟིན་ཡོད་རེད་བ། ཨ་ནི་ལྷག་པར་དུ་འབྲོག་གི་ཁྱིམ་རྒྱུད་དེ་ལ་གཙང་སྟོད་ཀྱི་སྡེ་ཡོངས་རྫོགས་དེ་ཁོ་རང་རང་གི་འབྲོག་ཁྱིམ་རྒྱུད་རང་གི་སྒེར་གཞིས་ལ་བཙན་པོ་གིས་གསོལ་རས་གནང་གི་ཡོད་རེད་བ། གཙང་སྟོད་གཙང་སྨད་འབྲོག་དང་ཁྱུང་པོའི་ཡུལ་ཟེར། གཙང་སྨད་དེ་ཁྱུང་པོ་ལ་སྤྲད། ཁྱུང་པོ་སྤུངས་སད་ཟེར་ཡ་དེ་ཡོད་པའི་སྐབས་སུ་ཡིན་ན་ད་མི་ངར་མ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཁོ་ག་རེ་ཟེར་དགོས་རེད། པགས་པ་ནང་ལོགས་ལ་རུས་པ་དེ་ཙམ་ཅིག་རེད་མ་གཏོགས་ཁེ་ཁོ་ཆུ་ཚོད་གཅིག་སྐར་མ་གཅིག་གི་ནང་ལོགས་ལ་སྲིད་གསུམ་ལག་མཐིལ་ནང་ལྟ་བ་ནང་བཞིན་ལྟ་ཐུབ་མཁན། ཨ་ནི་དཔའ་རྩལ་སྒྲོག་ལ་ཞེ་པོ་ཡོད་མཁན། མིག་བཙུམ་དུས་ནི་གནམ་ནང་ལ་བྱ་འཕུར་འཕུར་ཡོང་དུས་དེ་སྒྲ་བརྟེན་ནས་ག་ཚོད་ཡོད་མེད་གྲངས་ཀ་རྒྱག་ཐུབ་པ་དེ། ཨ་མཆོག་ད་དེ་འདྲའི་གི་མི་ངན་པ་ཅིག་ཡོད་རེད། ད་དེ་ཤི་ཚར་དུས་ཤི་ཟིན་ནས་ཁོ་རང་རང་ཤི་རྒྱབ་དུས་ཁོ་རང་གི་བུ་ངང་རལ་ཆུང་ཟེར་དེ་གིས་གཙང་སྨད་དེ་བདག་པོ་རྒྱབ་ཡོད་རེད། དེ་ལ་ཤུགས་རྐྱེན་ཞིག་གང་ཡང་ཡོད་མ་རེད། གང་ལྟར་གཙང་ཡོངས་རྫོགས་དེ་འབྲོག་དབང་སྒྱུར་བྱེད་ཀྱི་ཡོད་རེད། སྡེ་ཁྲི་དགུ་ཡིན་ན་10་ཡིན་ན་གཅིག་ཁོ་རང་རང་ལྟ་བུའི་དེ་འདྲ་ཡོད་ཟེར་འདུག་ད་དེ་ཤུགས་རྐྱེན་ཆེན་པོ་ཅིག་རེད་བ། དམག་གི་ཤུགས་རྐྱེན་ཅིག་ཁོ་རང་གི་སྡེ་མངའ་ཁོངས། ད་ད་དུང་དེ་ཚིག་མ་རེད། སྐབས་དེ་དུས་དཔལ་འབྱོར་དེ་གལ་ཆེན་པོ་ཞིག་རེད། ད་སྐབས་དེ་དུས་ཡིན་ན་མིན་ན་སྤྱིར་བཏང་གི་འཇིག་རྟེན་འཁོར་བ་འདི་གི་ནང་ལོགས་ལ་དཔལ་འབྱོར་གྱི་གནས་སྟངས་དེ་གི་ཁོ་ཡང་ཐག་གཅོད་ཀྱི་བཟོ་འགྲོ་གི་རེད་བ། སྐབས་དེ་དུས་བོད་ཀྱི་ཚོང་གི་ཐོག་ནས་ད་ཕྱོགས་བཞི་མཚམས་བརྒྱད་ལ་ཚོང་རྒྱག་གི་ཡོད་རེད། དམག་རྒྱག་གི་ཡོད་རེད། སོ་བརྒྱད་ཁེ་བརྒྱད། སོ་ཁ་བརྒྱད་ཁྲམ་ཁ་བརྒྱད་ཟེར་དེ་འདྲ་ཡོད་རེད། སྤྱིར་བཏང་གི་ཁོ་ཨ་ལོང་ནང་བཞིན་གྱི་གོག་གོག་ཅིག་བཀོག་ཡོད་མེད་ཚར་དུས། མཐའ་མཚམས་བརྒྱད་ཟེར་ཡ་ཅིག་གྲངས་ཀ་ཁག་པོ་རེད་དེ། ད་མཐའ་མཚམས་དེ་ཚོ་ནི་འགག་སྒོ་འདྲ་བོ་ཅིག་གཙོ་བོ་ཅིག་བརྒྱད་ཡོད་ཟེར་བ། འགག་སྒོ་དེ་ཚོ་ནི་ཚོང་ཕར་ཚུར་བརྒྱབ་ནས་ཁྲལ་ལེན་ནས་ཁེ་ཟ་གི་ཡོད་པའི་ཆ་ནས་མཚམས་མཚམས་ལ་ཁེ་བརྒྱད་ཟེར་དུས་དེ་འདྲའི་ལ་གོ་དགོས་ཡ་དེ་འདྲའི་ཡོང་གི་ཡོད་རེད། མཚམས་མཚམས་སོ་ཁ་བརྒྱད་ཟེར་འགག་སྒོ་ཡིན་པའི་ཆ་ནས། མཚམས་མཚམས་ཁྲོམ་ཁ་བརྒྱད་ཟེར་ནས་འགག་སྒོ་དེ་སྲུང་མཁན་གྱི་དམག་དཔུང་མང་པོ་ཡོད་པའི་ཆ་ནས། དེ་འདྲའི་གི་འགྲེལ་བཤད་མང་པོ་ཡོང་གི་རེད། དེ་ལྟར་ཕྱོགས་བཞི་མཚམས་བརྒྱད་ལ་ཚོང་བརྒྱབ་དུས། ད་ཚོང་བརྒྱབ་ས་གི་ཚོང་ཤག་ཁེ་བཟང་ཆེ་ཤོས་དེ་ཤར་གྱི་རྒྱ་ནག་དང་ནུབ་ཀྱི་སྟག་གཟིག་གཉིས་ཆགས་ཡོད་རེད། བྱང་དང་ལྷོ་རྒྱ་གར་དང་གྲུ་ཁ་དེ་ཚོ་དེ་དེ་ག་ཙམ་གྱི་ཡོང་གི་ཡོད་མ་རེད། སྟག་གཟིག་དང་རྒྱ་ནག་གཉིས་ལ་ཚོང་རྒྱག་ཡག་གི་ཚོང་གི་དབང་ཚད་འདྲ་བོ་ཅིག་ཡོད་རེད། བོད་བཙན་པོའི་རྒྱལ་ཁབ་ཀྱི་ནང་ལོགས་ལ་དེ་ཚང་མ་འབྲོག་གིས་ཟིན་བསྡད་ཡོད་རེད་བ། རྒྱ་གར་གྱི་ཚོང་རྒྱབ་དང་མི་རྒྱབ་འབྲོག་ཐག་གཅོད་བྱེད་ཀྱི་ཡོད་རེད། མི་སྒེར་པ་ཅིག་བློན་པོ་ཅིག་བོད་པ་གི་ཚོང་པ་ཅིག་ང་རྒྱ་ནག་ལ་འགྲོ་ཚོང་རྒྱབ་འདི་འདྲ་ཡར་སྐྱེལ་འདྲེན་ནང་འདྲེན་བྱེད་ཡིན་མ་འདི་འདྲ་བཙོང་ངེས་ཟེར་ན། དེ་གི་བཀའ་འཁྲོལ་ཆོག་མཆན་དེ་འབྲོག་ལ་ཞུ་དགོས་ཀྱི་ཡོད་རེད། དེ་ལྟར་དེ་གི་བརྒྱུད་ནས་ཁོ་ལ་ཟ་སྒོ་དང་ལྟ་སྒོ་དང་ཨ་ནི་ལམ་ཁ་གི་ཤོ་ཁྲལ་དང་སྒ་ཁྲལ་དང་ཟམ་པ་གི་ཁྲལ་དང་ད་ཁྲལ་མང་པོ་ཞིག་ཟ་ཡ་ཡོད་རེད་བ། ཁོ་ཡོང་སྒོ་ཆེ་ཤོས་གཅིག་དེ་གཉིས་ཐད་ནས་ཟ་གི་ཡོད་རེད། ད་དེ་ཤུགས་རྐྱེན་ཆེན་པོ་ཞེ་དྲག་རེད། ང་ཚོ་ཕར་ཚོད་དཔག་བྱས་ན་ཧ་གོ་ཐུབ་རེད་བ། རྒྱ་ནག་དང་སྟག་གཟིག་གཉིས་ཟེར་ཡོང་དུས། དར་ཟབ་དང་ཇ་ལ་སོགས་པ་དང་མང་པོ་ཅིག་རྒྱ་ནག་ནས་ཡར་ཡོང་གི་ཡོད་རེད། བོད་པ་གི་ཅིག་རྒྱན་ཆ་གཟི་བྱུ་རུ་ལ་སོགས་པ་མང་པོ་ཅིག་ སྟག་གཟིག་ནོར་གྱི་རྒྱལ་པོ་ཟེར་ནས་ཚུར་ཁྱེར་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་གི་ཚོང་གི་དབང་ཚད་འདྲ་བོ་ཅིག་ཡོད་རེད་བ། ཁོ་གིས་ཟིན་དུས་དེ་ཤུགས་རྐྱེན་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་ད་ལོ་བོད་བཙན་པོའི་གི་བློན་པོ་གི་ནང་ལོགས་ལ་ཕྱི་ནང་གསང་གསུམ་ནི་བཀའ་ཡོ་གལ་གྱུར་པའི་བློན་པོ་བཀའ་བློན་དང་ནང་བློན་འདི་ཚོ་མང་པོ་ཡོད། ནང་བློན་དེ་ཚོ་དེ་ཤུགས་རྐྱེན་ཆེན་པོ་ཞེ་པོ་ཡིན་ས་རེད། དེ་ཚོའི་ནང་ལོགས་ལ་ཁོ་ཚོ་མི་ཡོད་ཡོད་གི་བྱེད། དེ་ལས་ཀྱང་ཡང་ཤུགས་རྐྱེན་ཆེ་གི་ག་ཡོད་རེད་ཟེར་ན། བོད་ཀྱི་མཐའ་མཚམས་སྲུང་མཁན་གྱི་དམག་དཔུང་དེ་འདྲ་ཡོད་རེད་བ། དམག་དཔུང་ཆེ་ཤོས་དེ་འདྲ་ཆེན་པོ་དེ་འདྲ་ཡོད་རེད། ད་ལྟ་ང་ཚོ་རྒྱ་ནག་གི་ལྷོ་ནུབ་ཅུས་དང་ནུབ་བྱང་ཅུས་དང་ཟེར་ཡོད་དེའི་ཚོད་འདྲ་བོ་དེ་འདྲ། ཨ་ནི་ས་མཚམས་དེ་གའི་ལ་ཚོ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 ་ཅིག་བཞག་གི་ཡོད་རེད་བ། འོ་དེ་འདྲའི་གི་ནང་ལོགས་ལ་ད་འབྲོག་གི་རུས་རྒྱུད་ཀྱི་ཤུགས་རྐྱེན་ཆེན་པོ་ཞེ་དྲག་རེད། དཔེ་མཚོན་འདྲ་གཅིག་བཤད་པ་ཡིན་ན། ད་ལྟ་མཚོ་སྔོན་གྱི་ཤར་ཕྱོགས་ཙོང་ཁ་དང་ཟི་ལིང་དང་དེ་ཚོ་བརྒྱུད་བསྡད་ཀྱི་ཡོད་ས་རེད། མཐའ་མཚམས་སྲུང་མཁན་གྱི་བོད་ཀྱི་དམག་དཔུང་དམག་མི་གྲངས་ཀ་འདྲ་བོ་ནི་འབུམ་2་ལྷག་ཙམ་ཅིག་ཡོད་རེད་ཟེར་གྱི་ཡོད་རེད། ད་དེའི་གི་དམག་དཔོན་ཆེན་མོ་དེ་ལ་ཞང་པེ་པེ་ཟེར་གྱི་འདུག་པེ་པེ་ཟེར་དེ་རྒྱ་དང་གྲུ་གུ་གི་མིང་འདོགས་འདྲ་བོ་མེད་འགྲོ་བསམ། ང་ཚོ་བོད་པ་གི་བཙན་ཡུལ་རེད། ཁོ་རུས་པ་དེ་འབྲོག་ཡིན་དུས་འབྲོག་བཙན་ཡུལ། ཡང་ན་ཞང་བཙན་ཡུལ། ཞང་ཟེར་ལབ་བསྡད་ཀྱི་རེད། ཁོ་རང་ཚོ་ཞང་བློན་གྱི་ཁྱིམ་རྒྱུད་ཡིན་ཙང་། ཞང་བློན་གསུམ་གྱི་ནང་ལོགས་ལ་ཁོ་རང་མི་གཅིག་མ་གཏོགས་སླེབས་ཡོད་མ་རེད་དེ། དེ་གི་སྤུན་ཀྱག་ཚང་མ་ལ་ཞང་ཟེར་ལབ་བསྡད་ཀྱི་རེད་བ། ཁོ་ཚོའི་ལོ་རྒྱུས་དེ་ང་ཚོ་བོད་སྐད་ནང་ཞེ་དྲག་རག་གི་ཡོད་མ་རེད། རྒྱ་གི་ལོ་རྒྱུས་ནང་རག་དུས་ཁོ་ཚོས་ཞང་པེ་པེ་ཟེར་བྲིས་ཡོད་ཡིན་དུས། དེ་ཁྱབ་ཆེ་ཡ་འདྲ་ཆགས་འགྲོ་གི་འདུག་བ། དེ་ཚོ་ཞང་པེ་པེ་ཟེར་ཁོ་རང་དེ་འབྲོག་གི་ཁྱིམ་རྒྱུད་ཀྱི་མི་རེད་འདུག་བ། དེ་ག་ནང་གི་གྲུ་གུ་གི་མཐའ་མཚམས་སྲུང་མཁན་ཡང་དེ་འདྲའི་དམག་འབུམ་3་ཀྱི་ཅིག་ཡོད་རེད་དེ། ཤིན་ཅང་དང་ཏུན་ཧོང་དང་དེ་བརྒྱུད་བསྡད་ཡོད་རེད། དེ་རུས་པ་འདི་འབྲོག་མ་རེད། ཁོ་དམག་དཔོན་གྱི་མི་ཅིག་ཡོད་རེད། ཞང་ག་རེ་ཡིན་ན་ཁོ་ཡིར་ཁོ་ཡིར་ནང་ལས་ཡིན་ན་ཅི་རེད། སྡུག་ཤོས་དེ་ད་ཁོ་གཉིས་དམག་འཁྲུག་བརྒྱབ་བསྡད་རེད་བ། གླང་དར་མ་བསད་ཚར་དུས། ཁོ་རང་གཉིས་མ་རང་ལ་དམག་འཁྲུག་བརྒྱབ་ནས་ཁམས་དང་ཨ་མདོའི་ས་ཆ་ལ་ལོ་20་ཙམ་གྱི་དམག་བརྒྱབ་རེད་ཟེར་གི་རེད། ད་དུང་གྲུ་གུ་གི་ས་མཚམས་སྲུང་མཁན་དེ་ལས་གཞུག་ལ་དམག་མང་པོ་ཡོང་ནས་ཁོ་ལ་དམག་ས་ཡ་གཅིག་པ་བྱུང་འདུག་ཨ་ནི་འབྲོག་གི་བློན་པོ་ཞང་པེ་པེ་དང་གཉིས་འདི་རྨ་ཆུ་རྒྱུད་ལ་ཟི་ལིང་གི་རྒྱུད་ལ་དམག་བརྒྱབ་ནས་ལོ་20་ཙམ་བརྒྱབ་ནས་ནི་ཚང་མ་ཁོ་མེད་པ་བཟོས་ནས། ཁོ་རང་གཉིས་ཀ་ཐང་གི་མི་མི་ལག་པ་ལ་སོང་། འོ་དེ་རེད། ད་དེ་ནས་ཕར་ཁོ་གཉིས་དམག་རྒྱབ་ས་དེ་གི་ལོ་རྒྱུས་རྒྱ་གི་ལོ་རྒྱུས་ནང་ལ་རྒྱ་མང་པོ་ཞེ་པོ་བཤད་འདུག་བ། ཁོ་ཕར་སྒྲུང་འདྲ་བ་གླིང་གེ་སར་གི་སྒྲུང་ནང་བཞིན་ཡོད་རེད། དེ་ཚོ་ང་ཚོས་ཞུ་མི་དགོས་པ་བྱས། ད་ངས་ད་ལྟ་ཞུ་ཡས་དེ་ག་རེ་ཟེར་ན། ཨ་ནི་མཐའ་མཚམས་ཀྱི་དམག་དཔུང་ནང་ལོགས་ལ་འབྲོག་གི་ཁྱིམ་རྒྱུད་ཀྱི་དམག་དཔོན་དེ་འདྲ་ཡོད་པ་དང་དབང་ཤུགས་ཡོད་པ་ད་དེ་ཤེས་ཀྱི་ཡོད་རེད་བ། དེ་འདྲའི་གི་དམག་དཔུང་མཐའ་མཚམས་ཀྱི་དམག་དཔུང་ལ་འབྲོག་གི་ཤུགས་རྐྱེན་མང་ཡོང་གི་ཡོད་རེད། མི་བ་ལ་འབྲོག་གི་མི་གཅིག་གི་དམག་དཔོན་ཡིན་པ་དེའི་གི་གཟི་བརྗིད་དང་ཆེ་མཐོང་དེ་ཡང་ཁོ་དབུས་ཕྱོགས་ནས་ཁོ་རང་ཚོ་ལ་མཐོང་གི་སླེབས་ནས་ཤུགས་རྐྱེན་ཅིག་སྤོབས་པ་འདྲ་བོ་ཅིག་དང་གང་ལྟར་དབང་ཤུགས་ལ་འཐུས་པ་ཅིག་སླེབས་ཡོད་རེད་བ། འོ་དེ་འདྲའི་རྐྱེན་ནས་ད་གང་ལྟར་ཁོ་ཚོ་ཤུགས་རྐྱེན་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་སྲིད་བློན་དེ་ཚོ་རེ་རེ་གི་བྱས་རྗེས་བཏང་སྟངས་དེ་ཚོ་དེ་ང་ཚོས་ཞུ་དགོས་ན་ཞུ་ཐུབ་ཡ་ཟེར་གི་ཡོད་མ་རེད། གང་ལ་གང་འཚམ་ཡོད་རེད། གཏོང་ཡིན་ཉིན་དང་དེ་ཚོ་ནང་ཡིན་ན་ཡང་ཁོ་ཞིབ་ཚགས་ཞུས་བསྡད་པ་ཡིན་ན་ང་ཚོ་བྲོ་བ་ཟེར་གི་ཡོད་མ་རེད་བསམ་འདུག་ཨ་ནི་དམ་པ་ཆོས་ཕྱོགས་ལ་ཕར་སོང་བ་ཡིན་ན་ང་ཚོ་ཚང་མས་ཤེས་ཤེས་གསལ་གསལ་ནང་བཅས་ལ་ལོ་ཙཱ་བ་ཀ་ཅོ་ཞང་གསུམ་ཟེར་དུས་གནམ་ཉི་ཟླ་སྐར་གསུམ་ལ་བརྩི་གི་ཡོད་རེད་བ། དེའི་ནང་ལོགས་ནས་ཀ་པ་ཙི་ཟེར་ཡ་དེ་འབྲོག་ཁྱིམ་རྒྱུད་ཀྱི་མི་རེད་ཟེར་བ་རེད། བོད་ཀྱི་ལོ་རྒྱུས་རྙིང་པ་དེ་འདྲ་ནང་ལ་དེ་འདྲ་གསུངས་འདུག་བ། ངས་ཏན་ཏན་ཡིན་རྒྱུ་རེད་བསམ་གི་ཡོད། ཀ་ཅོ་ཞང་གསུམ་ཟེར་ནས་ག་ཅིག་སྐད་གྲགས་ཆེན་པོ་བྱུང་བ་རེད་ཟེར་ན། ཕྱོགས་གཅིག་ནས་ཁོ་རང་ཡོང་ཆོག་གི་རེད། མི་ཟེར་དེ་འདྲ་མི་འདྲ། མི་མཁས་པ་ཟེར་དེ་རིགས་དེ་རུས་ལ་སྐད་གཏུག་ཡོད་མ་རེད་དེ། སྤྱི་ཚོགས་མང་པོ་གཅིག་གི་ནང་ལོགས་ལ་ མཁས་པ་ཡིན་ཚད་ཚང་མ་དེ་སྐད་གྲགས་ཆེ་ཆགས་ཀྱི་ཡོད་མ་རེད། ཁོ་དེ་ལས་རྒྱབ་རྟེན་འདྲ་བོ་ཅིག་དགོས་ཀྱི་འདུག་བ། ཡར་དོན་ས་གི་སྟེགས་བུ་འདྲ་བོ་ཅིག་དང་སྐྱོང་མཁན་འདྲ་བོ་ཅིག་དང་། མདུན་ནས་ཡར་འཐེན་མཁན་ཅིག་དགོས་འདུག་བ། དེ་ལྟར་ཁོ་ཚོ་དེ་ཁྱིམ་རྒྱུད་ཆེན་པོ་གི་བུ་རྐྱང་རྐྱང་ཡིན་ཙང་། ཁོ་ཚོ་གི་ཅིག་སོ་སོ་ལ་གང་ཡོད་པ་འདྲ་དུ་སྟོན་ཡག་གི་སྡིངས་ཆ་འདྲ་དུ་ཆ་ཚང་རག་གི་ཡོད་རེད་བ། གཉིས་པ་དེ་སྐབས་དེ་དུས་ཡིན་ན་བོད་ལོ་ཙཱ་མང་པོ་ཞེ་དྲག་ཡོད་རེད། ཁོ་ཚོ་ཁྲི་སྲོང་ལྡེ་བཙན་གྱི་བཞུགས་དང་ཁྲི་རལ་པ་ཅན་ཟེར་དུས་ད་དེ་སྤ་རོ་ཅིག་ཤི་གི་རེད། ཡར་སྲོང་བཙན་སྒམ་པོ་ད་དེ་བ་ཡག་མ་རེད། ལོ་ཙཱ་མང་པོ་ཞེ་དྲག་ཡོད་རེད། དེ་ཚང་མ་གིས་དེ་འདྲའི་གི་འགྲེམས་སྤེལ་བྱེད་ཆོག་གི་ཡོད་མ་རེད། བསྒྱུར་ན་སྟོན་ཆོག་གི་ཡོད་མ་རེད། གཞན་དག་ཅིག་གིས་བསྒྱུར་བཞག་པ་ཅིག་ཡིན་པ་ཡིན་ན་ཡང་མཐའ་མའི་བཀའ་འཁྲོལ་དེ་ཁོང་གསུམ་གྱིས་སྤྲད་ནས་ཁོ་རང་ཚོ་མིང་བརྒྱབ་ནས་བོད་བཙན་པོའི་གི་འགྲེམས་སྤེལ་བྱེད་ཀྱི་ཡོད་མ་གཏོགས་གི་མི་སྒེར་སོ་སོ་གི་འགྲེམས་སྤེལ་བྱེད་ཆོག་གི་མེད་པ། དྷརྨ་ཞུ་ཆེན་གྱི་གྲས་ལ་ཡར་བཅུག་ནས་དེའི་ནང་ལོགས་ནས་ད་དེང་སང་སྐད་ཆ་འདྲ་བཤད་ཡ་ཡིན་ན། དེ་འདྲའི་གི་ཐོག་ཐག་བཅད་མཁན་གསུང་རབ་བསྒྱུར་བཞིན་པ་དེ་ཚོ་དེ་ཨ་ནི་ཁོ་བེད་སྤྱོད་བཏང་ཆོག་དང་མི་ཆོག་དང་བཀའ་འཁྲོལ་སྤྲད་མཁན་གྱི་འགན་འཛིན་འདྲ་བོ་བྱས་པ་ས་ཡིག་རྒྱག་མཁན་འོ་དེ་གྲངས་ཆགས་བསྡད་ཡོད་རེད་བ། ད་དེ་ཆགས་ཡ་ལས་ཁོ་ཚོ་ལ་རྒྱབ་ལོགས་ལ་ཤུགས་རྐྱེན་ཅིག་དགོས་ཡོད། དཔེར་ན་ཞང་ཡེ་ཤེས་སྡེ་འདྲ་བོ་བྱས་ན་ཁོ་སྣ་ནམ་གྱི་ཅོ་ཅོ་རེད་དེ་ཡོད་རེད་བ། སྣ་ནམ་བཟའ། སྣ་ནམ་བཟའ་དེ་ད་ང་ཚོ་དུས་ཚོད་བྱུང་ན་ཡོག་ཏོག་ཙམ་ཞུས་ན་འགྲིག་གི་རེད། ཡང་དབང་ཤུགས་ཆེན་པོ་ཞིག་རེད། ཁོ་ཚོ་དང་འདྲ་བ་འདྲ་བ། དེ་ཚོ་དེ་འདྲའི་ཤུགས་རྐྱེན་གྱི་ཐོག་ནས་ཁོ་ཚོ་གི་མིང་དང་མཚན་དེ་ང་ཚོ་མང་པོ་ཅིག་འགྱུར་བྱང་མང་ཆེ་བ་ཅིག་ནང་འཁོད་བསྡད་ཡ་དེ་དེ་རེད་བ། ད་དེ་རེད་ཟེར་དུས་ཡང་ཁོ་ཚོ་བྱས་རྗེས་མེད་པའི་སྐད་ཆ་མ་རེད། ད་གང་ལྟར་དྭགས་དཔའ་བརྩེགས་ཟེར་དེ་ཞེ་དྲག་བཀའ་དྲིན་ཆེན་པོ་བྱས་རྗེས་ཆེན་པོ་ལོ་ཙཱ་བ་འཇིག་རྟེན་མེད་དེ་ཡིན་ཙང་དེ་ཡང་འབྲོག་རེད་ཟེར། ད་ངས་འབྲོག་གི་སྐོར་དུ་མ་བཤད་བསྡད་ཡོད་རེད་བ། རྗེ་འབངས་ཉེར་ལྔ་གི་ནང་ལོགས་ལ་འབྲས་བློ་གྲོས་ག་རེ་ནི་གཅིག་ཟེར་གྱི་ཡོད་རེད། དེ་ཡང་ངས་འབྲོག་མེད་འགྲོ་བསམ་བསྡད་ཡོད་རེད། འབྲས་དང་འབྲོག་གཉིས་ཀྱི་ཁྱད་པར་དེ་འབྲིང་པོ་དང་ན་རོ་གི་ཁྱད་པར་རེད་བ། དབུ་མེད་ཀྱི་འབྲིང་པོ་དང་ན་རོ་གཉིས་གཅིག་པ་ཡིན་ཙང་། གཅིག་པ་ཡིན་ཙང་ཟེར་ན་མ་བྱུང་། འབྲི་སྟངས་ཀྱི་ཆ་ནས་གཅིག་པ་འདྲ་བོ་བྲིས་ཡོང་དུས་ད་མང་པོ་ཅིག་དེ་ཞོར་འཁྲུག་ཡོད་རེད། དཔེ་མཚོན་མང་པོ་བལྟ་དགོས་ཡོད་མ། བོད་བཙན་པོའི་གི་མཚན་དེ་ཚོ་ལ་གཅིག་གཟིགས་པ་ཡིན་ན། ཁ་ཤས་ཀྱིས་འབྲིང་པོ་བྲིས། ཁ་ཤས་ཀྱིས་ན་རོ་བྲིས། ཁ་ཤས་ཀྱིས་འབྲིང་པོ་བྲིས། དེ་འདྲ་ཅན་ད་འདྲ་མི་འདྲ་རེད། དབུ་ཅན་ནང་སླེབས་ཡོང་དུས་ཁོ་གཉིས་ཀྱི་དབྱེ་བ་གསལ་པོ་ཡོད་རེད་བ། དེ་བཤུ་ས་དེ་མང་ཆེ་དབུ་མེད་ནས་བཤུ་ཡོང་གི་ཡོད་རེད་བ། ཁ་ཤས་ཀྱིས་འབྲིང་པོ་རེད་ཤག་བསམ་འབྲིང་པོ་བརྒྱབ། ཁ་ཤས་ཀྱིས་ན་རོ་རེད་ཤག་བསམ་ན་རོ་བརྒྱབ། དེ་འདྲ་བྱས་ནས་དེ་ཞེ་དྲག་གི་འཁྲུག་ཡོད་རེད་ད། དེ་མ་གཏོགས་ཀྱི་བོད་བཙན་པོའི་གི་ལོ་རྒྱུས་ནང་ལོགས་ལ་འབྲས་ཟེར་ཡག་གི་དེ་འདྲ་ཞེ་དྲག་འདོན་གི་ཡོད་མ་རེད། སྐབས་དེ་དུས་སད་མི་བདུན་དང་རྗེ་འབངས་ཉེར་ལྔ་དེ་ཚོ་ཕལ་ཆེ་བ་དེ་བོད་ཀྱི་རུས་རྒྱུད་ཆེ་དེ་ཚོ་གི་མི་རེད་བ། གཅིག་ལ་རྒྱལ་པོ་གི་ཨ་ནི་བློན་པོ་ཚོ་གི་ད་སྤུན་ཀྱག་རེ་རེ་དེ་འདྲ་ཅིག་ཚོད་ལྟ་ཅན་དེ་ཅིག་ཤོད་ཟེར་བཀའ་གནང་ཡོད་རེད་ལ། བློན་པོ་ཁྱིམ་རྒྱུད་དེ་ཚོ་གི་ཁོ་ཐབས་ཤེས་མང་པོ་འཚོལ་ཡོད་རེད། དེ་ནས་ཡང་ཅིག་མ་འོངས་པ་སྐད་གྲགས་ཆེན་པོ་ལ་ཆགས་པ་ཡིན་ན་ཡང་ཁོ་རང་ཚོ་ཁྱིམ་རྒྱུད་ཕན་ཐོགས་ཡོད་རེད་བ། བྱས་ཙང་ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི་རྣམ་པར་དཔྱོད་པའི་ཉིན་མཚན་འདའ་ཡོང་དུས། བློན་པོ་དེ་ཚོ་གིས་ད་ཁོ་ག་ནས་ཡང་འཛའ་ས་རག་ན་དེ་ཐབས་ཤེས་འཚོལ་དུས། གོ་སྐབས་འདྲ་དེ་མང་ཆེ་ཁོ་རང་ཚོ་ཟིན་ནས་ཡོད། དེ་ལྟར་དེ་ཡིན་དུས་འབྲས་ཟེར་དེ་ངས་འབྲོག་ཡིན་ན་ཅི་ཤེས་བསམ་གི་ཡོད་རེད། སྤྱིར་བཏང་གི་འབྲས་དང་འབྲོག་དང་འབྲི་དང་འབྲུ་དང་ཟེར་སྐབས་དེ་དུས་རུས་རྒྱུད་དེ་ཚོ་ལ་ཞིབ་འཇུག་བྱས་ཞེ་དྲག་ཡོད་རེད། ད་ཕྱིས་སུ་མར་བལྟ་ཡོང་བ་ཡིན་ན་ཡང་འབྲས་ཟེར་ཡ་དེ་ཞེ་དྲག་ཉུང་ཉུང་རེད་འདུག་རུས་རྒྱུད། ང་ཚོ་འབྲས་ཆེན་པོ་ཡོད་རེད་བ། འབྲས་ཚུལ་ཁྲིམས་འབར་རེད། ག་རེ་ཤེས་རབ་འབར་རེད། འབྲས་དང་ཨར་དང་ཟེར་ད་ལྟ་གཞུང་ཆེན་པོ་འགྲེལ་བ་རྩོམ་མཁན་གྱི་བཀའ་གདམས་པའི་བླ་མ་དེ་འདྲ་ཡོད། ཁོ་ཚོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དེ་ཡང་འབྲས་དང་འབྲོག་གཉིས་ནོར་སྲིད་པ་རེད། ང་ཚོ་འབྲས་ཟེར་ཡ་དེ་དངོས་གནས་འབྲོག་ཡིན་ན་དེ་དོགས་པ་ཟ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་འབྲས་ཆེན་པོ་གི་ལོ་རྒྱུས་དེ་མར་བལྟ་ཡོང་དུས། སྤྱིར་བཏང་ཁོ་རང་འཁྲུངས་ས་དེ་གཙང་རེད་བ། གཙང་དེ་སྔོན་ནས་ཞུས་ཡིན་པ། གཙང་སྟོད་གཙང་སྨད་འབྲོག་དང་ཁྱུང་པོའི་ཡུལ་སུ་འབྲོག་གི་ཡོད་རེད། གཙང་ཟེར་གི། ད་ལྟ་འབྲོག་དེ་ འབྱུང་ཁུངས་འདྲ་བོ་དེ་མཚོ་སྔོན་རེད་ཟེར་མཁན་དེ་འདྲ་འདུག་དེ་ཁུངས་ག་འདྲ་ཡོད་ན་ང་མཐོང་མ་མྱོང་། ད་ལོ་རྒྱུས་རྙིང་པ་ཁུངས་ག་འདྲ་ཡོད་ན། ཁོ་འབྲོག་གི་མི་ཡོད་པ་ཙམ་གྱིས་འབྲོག་གི་འབྱུང་ཁུངས་ཟེར་མཁན་ཆགས་ཀྱི་མ་རེད་བ། ད་ལོ་རྒྱུས་ནང་ལོགས་བལྟས་ཡ་ཡིན་ན་གཙང་སྟོད་གཙང་སྨད་འབྲོག་དང་ཁྱུང་པོ་ཡོད་ཟེར་ཡོང་དུས། དེང་སང་སྐད་ཆ་འདྲ་བྱས་པ་ཡིན་ན་འབྲོག་གི་ཕ་ཡུལ་དེ་གཙང་རེད་ཟེར་གྱི་ན་འགྲིག་བསྡད་བཟོ་འདུག་བ། ད་འདྲེ་ཆེན་པོ་ལ་དོགས་པ་ཟ་དགོས་ཡ་དེ་ཞུ་བ་ཡིན་ན། འདྲེ་ཆེན་པོ་གི་སྐབས་དེ་དུས་རྣམ་ཐར་དེ་ཚོ་ལ་བལྟས་ནས་ཁོ་རང་དགོན་པ་རྒྱབ་སྟངས་དང་སློབ་མ་གསོ་སྐྱོང་བྱེད་སྟངས་དེ་ཚོ་ཤེས་ཡོང་དུས་ཁོ་ལ་ནོར་བུའི་རིགས་ཆ་མང་པོ་ཞེ་པོ་ཅིག་འདུག་བ། རིན་ཆེན་གྱི་རིགས་ནོར་བུའི་རིགས་གཞན་ལ་ཁྱོན་མེད་མཁན་དེ་འདྲ། ད་ང་ཚོའི་གི་ཁ་ཤས་དེ་མིང་བོས་ན་ཡང་ང་ཚོ་མགོ་ཚོས་ཡ་དེ་མ་རེད། ད་མགོ་ཚོས་ཡ་འདྲ་བ་ཆ་མཚོན་པ་ཡིན་ན་གསེར་གྱི་སྒ་སྤུས་དག་ཞེ་པོ་དེ་འདྲ་དང་། དེ་ལས་ཀྱང་དོགས་པ་ཟ་ཆེ་ཤོས་ཅིག་ག་རེ་ཟེར་ན་ཁོ་ལ་སེང་གེ་གི་ཕྱུ་པ་འདུག་བ། ཕྱུ་པ། བྱས་ཙང་ངས་གོང་ལ་ཞུས་ཡིན་པ་སེང་གེ་གི་ཕྱུ་པ་གི་རྔན་པ་སྤྲད་བཞག་ཡ་དེ་བོད་ཀྱི་བློན་པོའི་ཁྱིམ་རྒྱུད་ཀྱི་ནང་ལོགས་ནས་འབྲོག་མ་གཏོགས་ཡོད་མ་རེད། ཁོ་རང་ཚོ་གི་ཆེ་བ་འདྲ་བཤད་དུས་དེ་གཅིག་འགྲིག་གི་རེད་ཟེར་ཞུས་ཡིན་པ། བྱས་ཙང་འདྲེ་ཆེན་པོ་ལ་སེང་གེ་གི་མཇིང་པ་མགོ་གཉིས་ཡོད་མཁན་གྱི་མགོ་པ་གཉིས་ཡོད་མཁན་གྱི་ཕྱུ་པ་འདུག་བ། དེ་ག་ནས་ཡོང་བ་རེད། འདྲེ་ཆེན་པོ་དེ་སྤྱིར་བཏང་སྔ་ཚེ་གི་མི་རེད་བ། 1100་ཡས་མས་ཀྱི་མི་སྔ་ཚེ་མི་རེད། སྐབས་དེ་དུས་གནའ་སྔ་མོ་གི་བཙན་པོའི་ཁྱིམ་རྒྱུད་འདྲ་བ་ཡིན་ན་མ་གཏོགས་ཀྱི་དེ་ག་ཚོད་མི་གཅིག་གིས་དེ་འདྲའི་ནོར་བུ་རིགས་ཆ་མང་པོ་ཅིག་ཉར་ཡ་དང་གསོག་ཡ་གི་གོ་སྐབས་དང་ཁོར་ཡུག་དེ་ཕལ་ཆེར་ཡོད་མ་རེད། དེ་ལྟར་དུ་དེ་འདྲའི་གི་ཐོག་ནས་དཔྱད་པ་རྒྱབ་དགོས་མང་པོ་ཡོད་ས་རེད། ད་ངས་དེ་ར་མཚམས་བཞག་བཞག་ཡིན་ནི་ཆུ་ཚོད་ཕྱེད་ཀ་ཅིག་ཡུན་འགྲོ་གི་ཡོད་ས་རེད། ཞོར་ལ་དུས་ཚོད་བྱུང་ན་ཡང་དེ་བཟོ་འདི་སྦ་རེ་སྦ་རེ་བལྟས་ཚེ་ཤེས། ད་ངས་ཁ་ཤས་ནོར་ཡོད་རེད། ད་ཁྱོད་རང་ཚོ་གི་དེ་ཐུགས་ལ་བཞག་མ་ཐུབ། གྲངས་ཀ་ཡིན་ན་ནོར་འགྲོ་ཡ་དང་། བློན་པོ་དང་བཙན་པོ་དེ་ཚོ་གི་མིང་ཡར་མར་བལྟས་ཚེ་ནོར་འགྲོ་གི་རེད། སྲོང་བཙན་སྒམ་པོ་ལ་ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན་སྲོང་བཙན་སྒམ་པོ། འོ་དེ་འདྲའི་བལྟས་ཚེ་བལྟས་ཚེ་ནོར་གི་རེད་དེ། ཁོ་རྩ་བའི་གི་གཞུང་འདི་ཅི་མ་སོང་བ་ཡིན་ན་སྐྱོན་ཆེ་ཟེར་གི་ཡོད་རྒྱུ་མ་རེད། ད་གཙོ་བོ་དེ་ང་ཚོ་འབྲོག་ཟེར་དེ་སོ་སོ་གི་ཧ་གོ་ན་འགྲིག་གི་འདུག་ཟེར། ངས་དེ་རིང་དེ་ར་མཚམས་བཞག་བཞག་ཡིན། བཀྲ་ཤིས་བདེ་ལེགས།